དངོས་གནས་དྲང་གནས་རྒྱ་གར་ལ་ཡར་རྒྱས་ཞེ་པོ་ཕྱིན་འདུག་ལ། དངོས་གནས་དྲང་གནས་ད་མེག་ཌོ་ནལ་དང་དེ་འདྲ་ཞེ་པོ་བཙུགས་ས་ཆ། ང་མ་སླེབས་པ་ཞེ་པོ་རྒྱུན་རིང་པོ་ཕྱིན་རོགས་བྱེད་མཁན་ནས། ད་ཡ་ད་ངའི་གྲོགས་པོ་ལ་ཁ་པར་ཞིག་བཏང་། ཧ་ལོ། ཧ་ལོ། གྲོགས་པོ། ཁྱེད་རང་ངའི་ཀལ་ཀ་ཏ་གནམ་ཐང་ལ་ཡ་ལེན་ག་ཤོག་ཟེར་ལབ་ཡིན་པ། ད་སླེབས་མ་སོང་ཨ། ད་ང་དེ་ནས་ཡ་ཀལ་ཀ་ཏ་ནས་ཡ་བྱས་ནས་ཨ་ནི་སྒང་ཏོག་ལ་ཡ་སླེབས་བསྡད་ཡོད། ཨོ་ཡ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 ། ཨ་ལས། ངས་བྱེད་དགོས་ཀྱི་ཨ་རི་ནས་ཡིན་ས་ར། ཨོ་ཇོ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཇོ་ལགས། ཨོ་ཇོ་ལགས་ཕྱི་རྒྱལ་སྡེ་བ་ཅིག་ནས་ཕེབས་པ་ཡིན་ས་རེད་ད། ལགས་ཡིན་ལགས། ང་ཨ་མི་རི་ཀ་ནིའུ་ཡོག་ནས་ཡིན། ཨ་ལས། མི་ཕྱི་རྒྱལ་ཁག་དེ་བ་ལ་ད་ཅིག་ས་ཆ་དཔེ་གཙང་མ་ཞེ་པོ། སྐྱིད་པོ་ཞེ་པོ། དཔལ་འབྱོར་དང་དེ་ཚོའི་སྐོར་ནས་ཨ་ནི་འབེལ་པོ་ཞེ་པོ་ཅིག་ཡོད་ལ། ངས་ཕལ་ཆེར་དེ་འདྲས་ཅིག་གོ་མྱོང་ཡོད། དེ་ག་འདྲས་རེད་ཟེར་ན། ད་སྐྱིད་པོ་ཞེ་དྲག་ཡོད་ན་མེད་ན་ས་ཆ་ཚང་མ་གཙང་མ་ཞེ་པོ་ཅིག་ཡོད་རེད། གད་སྙིགས་བླུགས་ས་ཕྱོགས་ཚང་མ་ལ་ཡ་ཡོད་རེད་བ། འདི་སོང་ཙང་ས་ཆ་དཔེ་མི་སྲིད་གཙང་མ་ཡོད་རེད། ཨ་ལས། བྱས་ན་ད་ང་ཚོའི་དེ་བ་ལ་གད་སྙིགས་བླུགས་ས་དེ་ཚོ་ཏིས་ཉུང་དྲགས་ཡོད་ས་རེད། ང་ཚོའི་དེ་བ་ལ་ད་གད་སྙིགས་མི་ཤེས་གད་སྙིགས་བླུགས་ས་ཟེར་ཞེ་དྲག་མཐོང་ཡ་ཡོད་མ་རེད། རེད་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 རེད། ཨ་མི་རི་ཀའི་ལུང་པ་ད་ས་ཆ་གཙང་མ་དང་ཅིག་ཞེ་པོ་ད་ཡོད་ས་རེད་དེ། མི་དེ་ཚོ་ཅིག་ཁ་ལོ་སློབ་སྦྱོང་དང་དེ་ཚོ་ད་ཅིག་ཞེ་པོ་ཅིག་ཡག་པོ་ཞེ་པོ་ཡོད་ས་རེད་དེ། ཡིན་ནའི་ཀླད་པ་དེ་ཞེ་དྲག་བེད་སྤྱོད་བཏང་ཤེས་ཀྱི་ཡོད་ས་མ་རེད་ད། ཧ་ལས་འདི་ཁྱེད་རང་ག་འདྲས་བཤད་ཐུབ་ཀྱི། ང་ལ་གཡག་ཟེར་དུས་དེ་སྒང་ཏོག་ནང་ལོགས་ལ་སྐད་གྲགས་ཡོད་རྒྱུ་གཡག་གཡག་འབྲོག་པ་གཞན་དང་མི་འདྲ་གི་གཡག་གཡག་ཟེར་དུས་གཡག་རྦད་ཁོ་རང་སྒང་ཏོག་ནང་ནས་སྐད་གྲགས་ཡོད་པ་མི་སྲིད། རྦད་ཁོ་རང་སྒང་ཏོག་ནང་ལོགས་མི་རེད། རྦད་གཞིས་ཆགས་ཚང་མས་ཀྱི་རྦད་མི་དེ་ཚོས་ང་ལ་འབུམ་50་སྤྲད་དགོས། རྦད་ཁོ་རང་འབུམ་60་སྤྲད་དགོས་ཟེར་ནས་ཧ་ནུ་ངས་གཡག་དེ་བཙོང་ཡོད་མ་རེད། ད་ཁ་སང་ངའི་གྲོགས་པོ་ཨིན་ཇི་ཅིག་ཡོད་རེད། ཁོ་ཨ་མི་རི་ཀ་ནས་ཚུར་སླེབས། ཁོ་ངའི་གྲོགས་པོ་རེད། ད་ངས་ཁོ་ལ་ད་ཁྱེད་ང་གཉིས་གྲོགས་པོ་རེད། ང་ལ་གཡག་དེ་རྦད་ཁོ་རང་སྒང་ཏོག་ནང་ལོགས་ནས་སྐད་གྲགས་ཡོད་མཁན་གཡག་ཅིག་ཡོད། གཡག་དེ་ཨ་ནི་ངས་ཁྱེད་རང་ལ་འབུམ་5་ལ་འཁྱེར་གྱི་ཡོད་ཟེར་ནས་ཁོས་མེད་ཟེར། རྦད་ཁོ་རང་ཁྱོད་ཉོས་མ་ཟེར། ང་ཁོའི་གདོང་པ་ལ་བལྟས་ན་ཧ་རུ་སངས་སོང་། ཡ། ཁྱེད་རང་ལ་ཡ་གཡག་དེ་འདྲ་འབུམ་50་60་བྱས་གཡག་ཁྱད་ཆོས་མ་འདྲ་བ་ག་འདྲ་ཞིག་ཡོད་རེད། ཨ་ལས་ཁྱེད་རང་ཕྱི་རྒྱལ་ནས་ཡིན་པ་རེད་དེ། ཡིན་ནའི་ཁྱེད་རང་ཚགས་པར་གྱི་རིགས་དེ་ཞེ་དྲག་ཀློག་གནང་གི་ཡོད་ས་མ་རེད་ད། ནིའུ་ཡོག་ཊའིམ་སི་ལ་སྐད་གྲགས་ཆེན་པོ་དེ་གོ་མྱོང་ཨེ། ཨོ་འདི་ད་ངས་ཧ་གོ་གི་ཡོད། དེ་གོ་དོན་ཡོད་མ་རེད། ད་འོ་ན་ཧིན་དུ་སི་ཐན་ཊའིམ་སི་ལ་དེ་གོ་མྱོང་ཨེ།